གྲོགས་པོ་ལྷན་རྒྱས་སྐུ་ཁམས་བཟང་། ང་ད་ལྟ་སྒ་སྐྱེ་རྒུ་མདོ་ན་ཡོད། ཁྲོམ་ལམ་འདིའི་ནང་དུ་བོད་ལུགས་སྒྱུ་རྩལ་ཁང་ཞེས་པའི་གི་ཚོང་ཁང་ཆུང་ཆུང་ཞིག་ཡོད་པ་རེད། ཚོང་ཁང་འདི་ནི་སྤྱིར་བཏང་གི་ཚོང་ཁང་ཞིག་མ་ཡིན་ཏེ། ལོ་ཆུང་མང་པོ་ཞིག་གི་ཕུགས་འདུན་བསྙེག་ས་ཡི་ཁང་མིག་ཞིག་རེད། འདི་ན་གི་ཕྲུ་གུ་རྣམས་ཀྱིས་ཚོང་བདག་མ་ལ་སྙིང་ཉེ་བའི་སྒོ་ནས་ཨ་དགའ་ཞེས་འབོད་པ་རེད། 2017ལོར་མོ་ཡིས་ཐང་ག་ཆེན་མོ་ཞེས་པའི་གི་བརྩམས་ཆོས་འདི་ཡིས་འཛམ་གླིང་ཐོག་ཏུ་ཆེས་ཆེ་བའི་གི་ཐང་ག་ཞེས་པའི་གི་ཟིན་ཐོ་གསར་པ་ཞིག་བཀོད་ཡོད་པ་རེད། དེས་ན་དེ་རིང་གི་ལེ་ཚན་ནང་དུ་ངས་ཁྱེད་རྣམ་པ་ལ་མོ་ཡི་གཏམ་རྒྱུད་དེ་བཤད་རྒྱུ་ཡིན། བཀྲ་ཤིས་བདེ་ལེགས། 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 བདེ་མོ་ཨ་ཡིན། བདེ་མོ་ཡིན། བདེ་མོ་ཡིན། བཀྲ་ཤིས་བདེ་ལེགས། ཚོང་ཁང་བོད་ལུགས་སྒྱུ་རྩལ་ཚང་ཟེར་ཙ། ཕུར་བུ་སྒྲོལ་མ་ནི་ཡུས་ཧྲུའུ་གི་དཔའ་ཐང་གི་འབྲོག་ཁྱིམ་དཀྱུས་མ་ཞིག་ནས་སྐྱེས་པ་དང་། ཨ་མ་ནི་གཞན་ཕན་ལྷག་བསམ་ཅན་གྱི་བཟོ་པ་ཞིག་ཡིན། དུས་རྒྱུན་ཉེ་འཁོར་གྱི་ཤ་ཉེ་རིགས་ཡོངས་ལ་རིན་མེད་ཀྱིས་གྱོན་ཆས་འཚེམ་བཟོ་བྱེད་པར་དགའ། ཨ་ཕ་ནི་ལྷ་རྗེ་ཞིག་ཡིན་ལ། ལས་ཀའི་ཞོར་དུ་ཐང་ག་ཡང་འབྲི་བཞིན་ཡོད། ཁྱིམ་དུ་མིང་སྲིང་དགུ་ཡོད་པ་དང་། ཕུར་བུ་སྒྲོལ་མ་དང་སྤུན་ཡ་གསུམ་ནི་བཟོ་པ་བྱེད། དེ་ཨ་ཅེ་ཁྱེད་རང་ད་ལོ་ག་ཚོད་འགོར་ནས་ད་ང་ཚོ་ཐང་ག་སྦྱོང་དེ་ནས་འཚེམ་འབྲི་སྦྱོང་དེ་འདྲ་བྱས་ཡོད་རེད། ལོ་10འདྲ་རེད་འདུག་དེ་ནས་ང་ན་ཚ་ཆེན་པོ་ཅིག་ན་རེད། དེ་ནས་ཟོག་དེ་ཚོ་ད་འབྲོག་ལས་མ་ལས། དེ་ནས་ཨ་མ་བཙོང་ནས་འཚེམ་བཟོ་བྱས། ཨ་ཕ་བཙོང་ནས་ལྷ་རིས་བྲིས། དེ་ནས་ད་ཅི་ང་རང་གི་ཨ་ཕ་ལ་རང་རང་རྒྱུད་ལས་འདྲ་བོ་འདྲ་ནང་ནས་ཀྱི་ལྷ་རིས་འདྲ་འབྲི་ཤེས་ཡ་འདྲ་ཆགས་ཡོད་རེད། དེ་ཨ་མ་གི་ད་འཚེམ་བཟོ་དེ་འཚེམ་ནང་ལ་ད་ཉེན་ཁ་ཉམས་མྱོང་མང་པོ་རེད། ཨ་མ་ཁང་མ་རེད། དེ་ནས་འཚེམ་ནང་ང་ཚོ་ཨ་ནེ་ཆུང་ཆུང་ཚོ་གཉིས་ཚོགས་དུ་ཨ་མ་གི་ད་མ་སྨད་ཅིག་ཕུལ། དེ་རྒྱབ་ནས་འཚེམ་བཟོ་བྱས་འདི་རེད། ཨ་མ་གི་ང་ཚོ་ལ་ཀྱི་འཚེམ་བཟོ་བྱས་འདི་རིགས་ཆེ་རིགས་དེ་ཚོ་ནི་ད་འཕྲོ་བརླག་མ་བྱེད་ཟེར་ཧ་འདྲ། ད་དེ་ཅི་ཞུ་ཟེར་དེ་འདྲ་ཟེར་མ་རེད། ང་ཚོ་ཨ་ཅེ་གཉིས་ཡོད་རེད། ང་དེ་ང་ཚོ་གསུམ་པོ་གོ་ཟིག་གྲོགས་ཤེས་ཡ་འདྲ་ཆགས། ད་དེ་འདྲ་ད་དེ་ཆུང་དུས་ཁྱིམ་ཚང་གི་ཁོར་ཡུག་དེ་ཧ་ཅང་གལ་ཆེན་པོ་འདྲ་ཡིན་ཙང་། ད་ངོ་མ་ཟེར་ན་རྨང་གཞི་འདྲ་དེ་ཕ་མ་གི་འགྲམ་ནས་བཏིང་ཡོད་རེད། རེད། དེ་ནས་དེ་རྗེས་ལ་དེ་ནས་ཁྱེད་རང་གི་ཟེར་ནས་དགེ་རྒན་གི་འགྲམ་དུ་རྐང་བཙུགས་ནས་བྱུང་ཡོད་རེད་ཟེར་ད། དེ་ནས་ང་ལོ་ད་ག་ཚོད་རེད་ཡོད་ས་རེད། ཡང་ལོ་20ཚར་རེད་ཡོད་རེད། ཆི་ཟིག་རེད། ང་ཚོ་ད་འབྲོག་པ་གི་ཅིག་བུ་མོ་གི་ལྷ་རིས་ཤི་རེ་འབྲི་ཉིན་མ་རེད་འདྲ་རྫུ་འཕྲུལ། དེ་ནས་ལྷ་རིས་ཏོག་ཙམ་བཞག་ཡོད་གི་ཐུབ། དེ་ནས་འོ་རྗེས་མ་རེད་དེ་ང་ལ་ཅིག་དགེ་རྒན་བསོད་ནམས་ཉི་མ་ཟེར་ནས་དགེ་རྒན་ཡག་པོ་ཅིག་ཁྲིད་ཡོད་རེད། ང་ཚོ་ཀརྨ་སྒར་དགེ་རྒན་ར། དེ་འདི་ལ་ཏོག་ཙམ་ཏོག་ཙམ་ཅིག་སྦྱངས་རེད། ག་ཚོད་སྦྱངས་ཡོད་རེད། ད་དེ་ཡུན་རིང་པོ་ཅིག་རེད་ཐུབ་མ་སོང་ལ། ཅིག་ཁྱེད་ཚོ་དུས་ཚོད་འདྲ་ཅིག་ཁོང་རང་གི་སྐུ་ཚེ་འདྲ་ཅིག་གི་རྐྱེན་གི་རེད། ལོ་1ཚར་སྦྱངས་རེད། ད་སྐབས་དེ་དུས་ཀྱི་ཨ་ཕ་དང་མཉམ་དུ་སློབ་སྦྱོང་བྱེད་རྒྱུ་དང་ཨ་མ་དང་མཉམ་དུ་སློབ་སྦྱོང་བྱེད་པའི་སྐབས་སུ་གི་བརྒྱུད་རིམ་ནང་དུ་ད་ཆེས་བག་ཆགས་ཟབ་ཤོས་འདྲ་དེ་ཅི་ཡིན་ས་རེད། བག་ཆགས་ཟབ་ཤོས་འདྲ་དེ་ད་ཨ་མ་གི་ད་སྒོར་མོ་གཏོང་བཙལ་མི་དགོས་ལས་གི་ད་གོ་ཟིག་གི་ནང་ཚིག་གཉིས་ཆགས་ནས་བཟོ་བ་དཀའ་ལས་བརྒྱབ་ནས། དེ་སྐབས་སུ་ལ་བཟོ་ལ་ཆེ་ཡོད་མ་རེད་ད། ཨ་ཡེ་རི་ཡག་རུ་བཟོ་རུ་ཅི་བཟོ་ར། ང་བཟོ་རུ་ཚེ་ར་ཨ་མ་གི་ཤ་གི་མང་པོ་བཟོ་ཐུབ་མ་ར། དེ་ཨ་མ་མོ་གི་ད་བཟོ་འདྲི་ར། ཚེ་ནང་བཟོ་འདི་རེད། ང་ཚོ་གཉིས་འདི་འདི་རེད་འདི་རེད། མ་མེད་གི་ཁྲིད་ནི་བཟོ་འདི་རེད། དེ་ང་བླ་ཆེན་ཨ་མ་བླ་ཆེན་གྱི་རེད་དུ་འགི་སོང་། 2017ལོར་ཕུར་བུ་སྒྲོལ་མས་གཙོ་སྐྱོང་གནང་བའི་འཚེམ་དྲུབ་ཐང་ག་སྟོན་པ་ཤཱཀྱ་ཐུབ་པ་ཞེས་པ་ལེགས་འགྲུབ་བྱུང་རྗེས། འཛམ་གླིང་ཐོག་གི་འཚེམ་དྲུབ་ཐང་ག་ཆེ་ཤོས་དེ་ལ་ངོས་བཟུང་། ཡུས་ཧྲུའུ་ས་ཆའི་འཚེམ་དྲུབ་ཐང་ག་ཡི་རྒྱུན་འཛིན་པ་ཡིན་པའི་ཆ་ནས། བརྩམས་ཆོས་འདི་ལེགས་འགྲུབ་ཡོང་ཆེད། ཕུར་བུ་སྒྲོལ་མ་དང་ལས་རོགས་ཚོས་ལོ་ངོ་དགུ་རིང་གི་དུས་ཚོད་བེད་སྤྱད། འདི་ཡང་མོས་ད་ལྟའི་བར་དུ་ཆེས་དགའ་ཞིང་ཡིད་ཚིམ་པའི་བརྩམས་ཆོས་དེ་རེད། ཁྱེད་རང་གི་ད་བརྩམས་ཆོས་ཟེར་ར། ཐང་ག་དང་པོ་དེ་ཅི་འདྲ་ཅིག་བྲིས་ཡོད། ང་གི་བརྩམས་ཆོས་དང་པོ་དེ་ཚེ་ལྷ་སྣང་གསུམ་གི་སྐུ་ཅིག་བྲིས་པ་རེད། དེ་དུས་ག་ཚོད་ཡིན་ལོ། དེ་དུས་ང་ལོ་23ཙམ་ཡིན་གྱི་རེད། ད་དང་པོ་གི་བརྩམས་ཆོས་དེ་ཁྱོད་ལོ་ག་ཚོད་འདྲ་བྲིས་ཡོད། ད་དེ་ང་གི་ཟླ་གསུམ་བྲིས་ཡོད་རེད། བྲིས་ཚར་དུས་ཁྱོད་ཨ་ཕ་གིས་རིག་ཨེ་ཡོད་རེད། མཐོང་ཡོད། ང་ཨ་ཕ་གིས་རིག་ཡོད་རེད། ཨ་ཕ་གི་མཉམ་དུ་བྲིས་ཡོད་རེད། བྲིས་ཚར་དུས་ཁོང་ཅི་གསུངས་འདུག་ཨ་ཕ་གིས་ད་ཁྱེད་ང་ལས་ལྷག་ཙམ་ལྷ་རིས་པ་ཅིག་རེད་འདུག་ལབ་སོང་། དེ་འདྲ་ཟེར་དུས་ཁྱེད་རང་སེམས་ནང་དགའ་སྤྲོ་དྲང་མོ་ཡོད་རྒྱུ་རེད། ང་སེམས་པ་ལ་དགའ་སྤྲོ་དྲང་མོ་ཆེ་ནི་ད། ང་རེ་ཁྱེད་ཚོ་ང་ཚོ་ཕ་ཡུལ་ནས་འདྲི་ཟེར་ཡ་ཡོད་རེད། ལྷ་རིས་གི་དེ་སྒོར་མོ་དེ་ཟ་ཆོག་མ་རེད་ཟེར། དེ་ཆེད་དུ་ངེད་ཀྱི་ལྷ་རིས་དེ་ང་རེ་གི་འབྲི་དགོན་པ་ལ་ཞབས་སུ་འགྲོ། རེད་རེད་རེད་རེད། དེ་རིང་དེ་རྗེས་ལ་ཁྱེད་རང་ད་ཐང་ག་མང་པོ་བྲིས་ཡོད་རྒྱུ་རེད། ཕལ་ཆེར་ག་ཚད་བྲིས་ཡོད་ཀྱི་རེད། ཁྱོད་རྩིས་སྤྲོད་རྒྱག་ཨ་མྱོང་། བརྩམས་ཆོས་དེ་ཚོ་རྩིས་སྤྲོད་དེ་ཚ་རྒྱག་ཐུབ་ཡོད་མ་རེད། དེ་ད་ཁྱེད་རང་གི་ད་ཐང་ག་བརྩམས་ཆོས་མང་པོ་ནང་ནས་ཆེས་ང་རྒྱལ་སྐྱེ་ས་དང་དེ་ནས་སེམས་པ་དགའ་ས་དེ་ད་ཕལ་ཆེར་དེ་ཐང་ག་ཆེན་མོ་དེ་ཡིན་གྱི་ར། ད་དེ་གོས་ཐུང་ཆེན་མོ་དེ་ང་རེད། ད་ཚེ་འདི་ནང་ནས་དགའ་ཤོས་དེ་ད་དེ་རེད་ཡོད་རེད། དེ་དཀའ་ཤོས་དེ་དེ་རེད་ཡོད་རེད། རེད་རེད་རེད། དེ་ཆེ་ཆུང་སྒོ་ནས་བཤད་ན་ཅི་འདྲ་འདྲ་ཅིག་རེད། མཐོ་ཚད་ལ་སྨི་123། ཞེང་ཚད་ལ་སྨི་87་ཡོད་རེད། ལོ་ག་ཚོད་བྲིས་ཡོད། ལོ་9་ལ་བྲིས་ཡོད་རེད། ད་ང་རའི་བཀའ་དྲིན་ཆེ་ཤོས་འདྲ་ཁོང་ཚོ་ད་ང་གི་དེ་དུས་ལས་ཀ་ལས་རོགས་བརྒྱད་ཐམ་པ་ཡོད་རེད། དེ་ཚོ་ང་ཚོ་མཉམ་དུ་བྲིས་ཡོད་རེད། རེད་རེད། སྐབས་དེ་དུས་ད་བརྩམས་ཆོས་དེ་ད་ལེགས་འགྲུབ་བྱུང་ཚར་དུས་དེ་དུས་ཁྱོད་ལོ་ག་ཚོད་རེད། དེ་དུས་ང་ལོ་47་ཚར་རེད་འདུག་མ། དེ་ནས་ཁྱོད་ལོ་30་ཁ་གྲངས་ནས་དེ་བྱ་བ་དེ་བསྒྲུབས་ཡོད་རེད། དེ་འདྲ་ཡིན་དུས་ཁྱོད་རང་གི་ད་སེམས་ནང་ང་རྒྱལ་སྐྱེ་ས་འདྲ་དེ་ཡིན་གྱི་རེད། སྐྱིད་སྡུག་གང་ལ་འཕྲད་ཀྱང་མི་ཚེ་ནང་དཀའ་ངལ་ལ་གདོང་གཏད་པའི་འཚོ་བའི་བརྒྱུད་རིམ་ཞིག་ཡིན། ཕུར་བུ་སྒྲོལ་མ་དང་ལས་རོགས་ཚོས་ཚོན་བྲིས་ཐང་ག་ཞེས་པའི་ལས་ཀ་དངོས་སུ་འགོ་བཙུགས་རྗེས། གཅིག་ནི་བཟོ་ཁང་ཆུང་སོང་བས་སྔ་རྗེས་ཐེངས་གཉིས་ལ་ཞལ་བཞེས་བྱས་པ་དང་། གཉིས་ནི་ཡུས་ཧྲུའུ་ལ་ས་འགུལ་བྱུང་རྗེས་ལས་བཟོ་པས་ཚོན་བྲིས་ཐང་ག་ཞེས་པའི་ལས་ཀ་ཡང་རེ་ཞིག་མཚམས་འཇོག་དགོས་བྱུང་། ལོ་3་གྱི་གནས་བརྗེའི་བསྐྱར་སྐྲུན་ལས་དེ་ཡོངས་སུ་མཇུག་རྫོགས་རྗེས། ཚོན་བྲིས་ཐང་ག་ཞེས་པའི་ལས་ཀ་ཡང་ཡང་བསྐྱར་འགོ་ཚུགས། དེ་ནས་དེ་དུས་དཀའ་ངལ་ཆེ་ཤོས་འདྲ་དེ་ཅི་རེད། ད་དཀའ་ངལ་ཆེ་ཤོས་འདྲ་དེ་ང་རང་གི་ཅིག་རྩིས་སྤྲོད་ཞིང་ལས་ཅན་གྱི་ཅིག་རྩིས་མ་ཕོག་ནས། སྐྲ་ཡིན་ལ་རྩིས་རྒྱག་འདི་རས་ཆ་དེ་མ་འདུག་འདི་ལ་འགྲོ། ས་ལ་རྩིས་རྒྱག་འདི་རས་ཆ་མ་འདུག་འདི་ལ་འགྲོ། རང་གི་ཏག་ཏག་འདྲ་མི་ལ་འགྲོ། མང་པོ་ཅིག་ཆགས་སོང་། རྒྱུ་ཆ་དེ་ཚོ་འདང་ལ་འདྲ་མི་འདང་ལ་འདྲ་ལྷག་ལ་འདྲ་དེ་འདྲ་རེད་ལ་རེད། དེ་འདྲ་འདྲ་རེད། དེ་ནི་ཅིག་སེམས་ཁྲལ་མང་པོ་འདྲ་ཅིག་ཐང་། དེ་ནི་ས་འགུལ་དེ་གཏོང་རེད། ཨོ་དེ་སྐབས་སུ་ལོ་དེ་ནི་ལས་རོགས་དེ་ཚོ་ཚང་མ་ཡོངས་རྫོགས་སོ་སོ་ཕ་ཡུལ་ལ་མ་སོང་རང་སོང་ར། དེ་ནི་ཅིག་ང་རང་གཅིག་པོ་དེ་ཅིག་བཟོ་ཁང་ཆེན་པོ་དེ་ནང་ལ། ཐང་ག་དེ་ཙ་རེ་ཙི་རེ་འདྲ་ཚུར་ལྷག་འདུག་དེ་ནས་སེམས་པ་དཔེ་སེམས་ཁྲལ་ཆེན་པོ་འདྲ་ཅིག་རི་ནས་ལ་འདྲ་ཅིག་ཆགས་སོང་། དེ་ང་རང་མ་ཐུབ་ད་ཤེས་མ་རེད་བ་དེ། དེ་ནས་ལོ་ངོ་9་གི་རྗེས་ལ་ད་ལས་ཀ་འདི་ངོ་མ་འདི་འདྲ་ཆེན་པོ་ཅིག་འགྲོ་གི་ཚར་དུས་ཁྱེད་རང་གི་ཁུ་བ་ཕན་ཟིན་འདྲ་ཅིག་ཨེ་རེད་དེ། དེ་ནས་ཐང་ག་དེ་དངོས་སུ་མ་བསྡད་ཡིན་འདུག་དེ་ནས་ཅིག་ང་ཚོ་སློབ་ཕྲུག་གི་ལྷ་བཟོ་ཁ་ཤས་ཐང་ག་དེ་ཚོ་གི་ད། ཆབ་སྲིད་ཡག་པོ་བྱུང་གི་ཟེར་ནས་ང་ལ་ཅིག་སེམས་པ་ལ་ཅིག་ཡག་དྲན་འདྲ་བལྟས་སོང་། ད་རུང་ཕན་པ་གཞན་པ་ཅི་འདྲ་བྱུང་དེ། ཐང་ག་དེ་ཐག་ཤོད་ཐེ་ས་དེ་དེ་ཁོ་ཐང་ག་དེ་འཛམ་གླིང་གི་ཟིན་ཐོ་ནང་བཀོད་ར། དེ་ནས་ཁོང་ཚོ་ངུ་ཚོ་དེ་ཡུས་ཧྲུའུ་གི་འོ་རིག་གནས་ཆུ་ཚང་གི་དེ། ཆིང་ཧྭ་གི་སློབ་ཆེན་ལ་མངགས་ཏེ་དེ་གི་གོ་སྐབས་འདྲ་སྟེར་ར། དེ་ནས་དགེ་རྒན་མང་པོ་ཅིག་གི་ཅིག་བགྲོ་གླེང་འདྲ་ད་ང་རང་གི་ཅིག་མཐོང་རྒྱ་འདྲ་ཅིག་རེད་ར། དེ་སོ་སོ་གི་ཅིག་བོད་ཀྱི་རིག་གནས་རེད་ག་ས་ག་ནས་རྩ་ཆེན་རེད་གི་ལ་འདྲ་ད་ཅིག་ང་རང་གི་ཅིག་མཐོང་སོང་། དེ་རྩ་ཆེན་ཅིག་ཡིན་ཟེར་རེད། འདི་སློབ་ཆེན་ཆེན་པོ་ནང་ལ་འགྲོ་སྲིད་གི་རེད་བསམ་སོང་འདྲ། ཅིག་སྔ་ཚེ་ཡིན་ན་ང་ཚོ་གི་ཅིག་སློབ་ཆེན་གི་ནང་ལ་ང་ཚོ་ལག་པ་གི་ལག་རྩལ་དེ་རྒྱག་འགྲོ་རེད་ཁྱོན་ནས་བསམ་མ་མྱོང་། ཁྱེད་རང་གི་བསམ་བློ་ལ་འགྱུར་ལྡོག་ཆེན་པོ་ཅིག་བཏང་ཡོད་ཀྱི་རེད། སྔ་མ་སྔ་མ་ད་ལོ་ཆུང་དུས་ངོ་མ་འདང་རྒྱག་ཉན་རྒྱུ་མ་རེད། ཆིང་ཧྭ་སློབ་ཆེན་ལ་འགྲོ་དུས་ད་ཁོང་ཚོ་སློབ་གྲྭ་གི་ནང་ནས་ཅིག་བོད་གི་རིག་གནས་དེ་བོད་ལ་རྩ་ས་ལ་ཐུག་འདུག་དེ་ནས་ང་གི་འོ་ད་འདི་ང་ཚོ་རང་གི་ལག་རྩལ་ཅིག་རེད་རེད་བསམ། རྩ་ཆེན་ཅིག་རེད་འདུག་གི་དེ་བསམ་བསམ་འདྲ་ཅིག་ད་ཤེས་སོང་། ཆིང་ཧྭ་སློབ་ཆེན་ནས་སློབ་སྦྱོང་བྱེད་པའི་གོ་སྐབས་བཟང་པོ་འདི་བརྒྱུད་ནས་ཕུར་བུ་སྒྲོལ་མའི་ལྟ་རྒྱ་མཐོང་རྒྱ་ཆེ་རུ་ཕྱིན་པ་མ་ཟད། མིའི་སེམས་སུ་བོད་ཀྱི་སྲོལ་རྒྱུན་ལག་ཤེས་རྒྱུན་འཛིན་དང་དར་སྤེལ་གཏོང་བའི་བསམ་འདུན་ཞིག་ཀྱང་བྱས་པ་རེད། ཁོ་ཚོ་ནི་སློབ་མ་གི་རིམ་པ་ག་ཚོད་ཙམ་ཡིན། ད་ཁོང་ཚོ་ནི་སློབ་མ་རིམ་པ་མཐོ་བ་ཅིག་རང་གི་མགོ་ཐོན་རེད་ད། རང་གི་ཁྱོད་ཀྱི་སློབ་ཁྲིད་འདྲ་བྱེད་དགོས་མ་རེད། ང་གི་སློབ་ཁྲིད་བྱེད་དགོས་མ་རེད། ད་ཁོང་གཉིས་འདྲ་ནི་ཁོ་གཉིས་དགེ་རྒན་ཁ་ཤས་སྤུས་ཚད་ཐང་། ག་ཚོད་སྦྱོང་ཡོད། ལོ་5་དུ་གྲགས། རེད། སྦྱོང་ས་དཀའ་མོ་ཡིན་གྱི་རེད། དཀའ་མོ་ཨ་རེད། དང་པོ་བྲིས་དུས་གཞུང་དཀའ་ས་གི་དྲན་གི། དེ་ནས་ང་རུ་དགའ་ཚོགས་དུས་དེ་ནས་ཚེ་གཉིས་ཚོགས་དུས་གི་གཟུགས་ལ་བསམ་བློ་གཏོང་དུས་དེ་ཤེས་རྩ་དུ། ཨ་རེད། རེད་རེད། དེ་ཁྱོད་ད་རུང་མུ་མཐུད་ནས་འདི་ན་འདུག་ལ་ཡིན་འདི་ནས་ཕ་ཡུལ་འགྲོ་བསམ་ཐུབ། མུ་མཐུད་ནས་དགེ་རྒན་འདི་ལ་ལག་རྩལ་སྦྱོང་དྲན་གི། རྗེས་མ་དགེ་རྒན་འདྲ་རེད་གི་ གཞན་པ་ལ་བཟོ་ལྟ་ཕན་ཐོགས་རིགས་ཀྱི་རེ་བ་ཡིན། བརྩོན་འགྲུས་ཆེ་གི་རེད། ཁོང་ཚོ་བརྩོན་འགྲུས་ཆེན་པོ་རེད། རེད་རེད་རེད། ཟླ་བ་8་རེ་ཚོ་ཚར་ནས་དེ་ནས་གོས་ཟས་གྲོ་ཤི་ཟི་རེད་དེ་དང་ཁོང་དང་ད་ན་ནིང་ཁོ་དང་ཁོ་གཉིས་དང་ནི་སློབ་མ་གཅིག་ང་ཚོ་གསུམ་པེ་ཅིན་གི་དེ་གོས་བཟོ་སློབ་གྲྭ་གི། འོ་དེ་ན་ང་གི་ཁོང་གསུམ་ ཁྲིད་ནས་འགྲོ་ཡོད་ལ། ཁོང་གསུམ། ཨོ་ཁྱེད་ཚོ་སློབ་གྲྭ་ནང་ཟླ་བ་ག་ཚོད་སྦྱོང་ཡོད་རེད། ཟླ་བ་གཅིག་ལ། རེད་རེད་རེད། འདི་ན་ཅི་དྲུག་ཞུ། ཁྱོད་ག་ཚོད་སྦྱོང་ཡོད། ང་ལོ་6་དྲུག་ཙམ་རེད། ལོ་6་དྲུག་ངོ་མ་ལག་རྩལ་ཞིག་སྦྱོང་དགོས་ན་ཡང་ལོ་5་6་འདྲ་དགོས་ལེ་ཡིན་ཚ། དགོས་བསམ་གི། རེད་རེད་རེད། ད་མཁས་པ་ཅིག་སྦྱོང་དགོས་ན། མཁས་པ་ཅིག་སྦྱོང་དགོས་ན། རེད་རེད་རེད། དེ་ནས་ཁྱེད་ལྟ་ན་དགེ་རྒན་དེ་ན་ནས་ཁྱོད་ཅི་འདྲ་ཅིག་སྦྱོང་ཐུབ་དེ། གོས་ཟས་དྲ་རྒྱུ་དང་འདྲ་དྲ་རྒྱུ་དང་འདྲ་ད་ཁྲིད་ཁྲིད་ཡག་པོ་ཤེས་དེ། ང་རང་མགོ་འཐེན་ས་རེད་དེ། རེད་རེད་རེད། ད་ལྟ་ཁོ་ཚོ་སློབ་མ་ཡིན་ན་རྗེས་མ་ཁོ་ཚོ་དགེ་རྒན་རེད་རེད། དེ་ན་ཡིན་དེ་རང་གི་ཡང་ཡག་མོ་སྦྱོང་དགོས་རེད་ཟེར། རང་གི་ཡག་མོ་སྦྱོང་དེ་ནི་ད་གཙོ་བོ་ང་ཚོ་དེ། མི་གཞན་གྱི་སེམས་ཁ་གང་གི་དེ་གཙོ་བོ་ནང་ལ་ཡོད་གི་རེད་རེད། ཁོང་ཚོ་སེམས་པ་གང་ཐོག་ན་དེ་ནི་ང་ཚོ་གི་ལས་འགན་ཞུ་ཐུབ་རེད། རེད་རེད་རེད་རེད། འདི་ན་ཅིག་ཉོ་ས་ཡོང་མཁན་ཚོ་གི་ང་འདི་འདྲ་དགོས་འདི་འདྲ་དགོས་ཟེར་ན་ཡང་ཁོ་ཚོ་སྤྲོད་ཆོག་ར། ཁོ་ཚོ་སྤྲོད་ཆོག་ཚོང་ཁང་གི་ནང་ནས་འདི་ནི་གོས་ཟས་བཤམས་ཡོད་ཟེར་ཚང་མ་ཕལ་ཆེར་ཁོང་ཚོ་སྤྲོད་ཡོད་ཟེར་རེད་ཚོ་ཆོག་རེད། སློབ་མ་ཚོ་ཨེ། སློབ་མ་སྤྲོད་ཡོད་ཆོག་རེད། ད་ང་ལོ་2་ཚར་སོང་ཟེར་ཅིག་ལ་ང་གི་གོས་ཟས་ཕལ་ཆེར་སྤྲོད་ཡོད། ཕལ་ཆེར་ཡོད་མ་རེད། ད་ཁོང་ཚོ་གི་ཁྱོད་གི་གཟུགས་པོ་དེ་ཁྲི་ཚོ་8། ཁྲི་ཚོ་8་མཁན་ཚང་མ་ཡང་ཁོ་ཚོ་ཨ་རེད། 8་མཁན་ཚང་མ་ཁོང་ཚོ་རེད། ཁོང་ཚོ་གི་འཇིག་ད་ཁོང་ཚོ་འདི་འདྲ་ཞིག་བཙན་ང་ཚང་རེད། ཁྲི་ཚོ་8་མཁན་དེ་མཁས་པ་འདྲ་དགོས་ར། ཁོ་ཅི་ཁྲི་དེ། ཚང་མ་འཇིག་འགྲོ། ད་ཁོ་ཚོ་ཚང་མ་ཤེས་རེད། ཁོང་ཚོ་དེ་འདྲའི་ཚོ་འཇིག་འདི་ལ་ལྟ་དུས་ཁྱོད་ཚོ་ཚོང་སྤྲང་བོ་ཡག་པོ་ཡོད་ས། འདི་རེད། མང་པོ་ཅིག་འདི་རེད། ཕུར་བུ་སྒྲོལ་མ་ལ་སློབ་གྲྭ་འགྲིམ་པའི་སྐལ་བ་བཟང་པོ་མ་ལྡན་ཡང་། མིའི་རིག་གནས་ཤེས་བྱ་སྦྱོང་བར་ཧ་ཅང་མཐོང་ཆེན་བྱེད། ཡུས་ཧྲུའུ་བོད་ཀྱི་སྒྱུ་རྩལ་ཚོགས་ནས་སྔ་རྗེས་སུ་སློབ་མ་60་ལྷག་གསོ་སྐྱོང་བྱས་པ་དང་། ཁོ་ཚོས་ལག་རྩལ་འདི་ལ་བརྟེན་ནས་བདེ་སྐྱིད་འཚོ་བ་གཏོང་ཐུབ་ཞིང་། ཁྱོད་ལ་འདོན་འདི་ནི་ཨ་ཉོ་སློབ་གྲྭ་ངག་འདི་ནི་ད་མ་རྒན་དུ་ཚོ་ལ་ཅིག་ཕ་ཁྱོད་ལ་ལས་ཀ་དེ་ཐོག་ལས་ཀྱི་རང་ལ་ཅིག་ནུས་པ་འདྲ་དེ་ཚེ་རབས་ཚོང་ལས་ལ་ཕ་གི་ཐོག་ལས་འདྲ་ཅིག་ད་རང་གི་ཅིག་དེ་འདྲ་ཅིག་གི་ཆ་འགན་ཅིག་ཐོག་ན་ད་རང་མ་ར་ཤི་ར་མ་གི་སྡུག་བསྔལ་དེ་ཧ་གོ་ར། དེ་ཤུགས་ལ་ཅིག་ཞོར་ལས་ཅིག་སྤྲོད་ཅིག་གི་ཚེ་ད་རང་ག་ས་ག་ལ་ཅིག་དེ་འདྲ་ཅིག་ཕ་དེ་ཐོག་ལས་གི་ཅིག་རང་གི་ཅིག་རེ་བ་ཆེན་པོ་འདྲ་ད་དེ་ང་རང་གི་ཅིག་ཆ་ཡི་ཟིག་རྒྱག་ཐུབ་དགོས་བསམ་གཉིད་ལམ་ཉལ་ཐུབ་གི། སློབ་མ་ག་ཚོད་གསོ་སྐྱོང་བྱས་ཡོད། ཁྱོད་བརྩི་མྱོང་། བརྩི་མ་མྱོང་། དེ་ཡིན་ན་ད་ཕར་འགྲོ་ཚུར་ཡོང་ཚུར་བསྡད་ཀྱི་བརྩི་ན་ད་50་60་ཚ་ཅིག་རེད་འདུག་ཡོད་ཀྱི་རེད། དེ་ནས་70%་དེ་གོས་ལུགས་གོས་ཟས་བཟོ་ལ་སློབ་གཉེར་རེད་ང་གི་སློབ་མ། རེད་རེད། དེ་ནས་ཐང་ག་ཚོན་འབྲི་ཚོན་གཉིས་ཁ་ཤས་མགོ་འཐོམ་འཐོམ་བཞིན་པ་འགའ། མགོ་འཐོམ་མཁན་ཡང་མང་པོ་ཡོད་ཀྱི་རེད། མགོ་འཐོམ་མཁན་མང་པོ་ཡོད་ཀྱི་རེད། ང་གི་སློབ་མ་ད་ལྔ་སྐྱོང་ཐུབ་ན། ཁྱེད་ཀྱི་སློབ་མ་10་སྐྱོང་ཐུབ། ཁྱེད་ཀྱི་སློབ་མ་གི་སློབ་མ་20་སྐྱོང་ཐུབ། ང་ཚོ་ཇེ་མང་དུ་ཇེ་མང་སྐྱོང་ཐུབ་ལས་ཀྱི་དེ་རེ་བ་དང་སྨོན་ལམ་དེ་འདྲའི་ང་གི་སློབ་མ་ལ་རྒྱས་སོང་། རེད་རེད། ངོ་མ་ད་སྡོང་པོ་གཅིག་ན་ཡལ་ག་ཡལ་ག་ལ་ལོ་མ། དེ་ནས་ལོ་མ་ལ་མེ་ཏོག་མེ་ཏོག་ལ་འབྲས་བུ་དེ་འདྲ་ཟེར་དེ་དེ་ནས་ལས་རྒྱ་ཆེན་པོ་དེ་འདྲ་རེད་རེད། ལགས་སོ་ལགས་སོ། ཨེ་རེད། དེ་འདྲ་སུ་བསམ་ད་རེ་བ་དེ་ད་རེ་བ་རེད། རེ་བ་སེམས་ཀྱི་རེ་བ། རེད་རེད་རེད། ད་ང་དགེ་རྒན་ཕུར་བུ་སྒྲོལ་མ་མོ་བཟོ་གྲྭ་ནང་ཡར་ཐོན་ཚར་དུས་ང་ལོ་10་ལ་བཟོ་བཟོ་ཡོད་རེད། བཟོ་ངོ་མ་ད་དེ་གྲྭ་ལ་སྦྱོང་རྩ་དེ་ཅི་དེ་ལོ་5་ཚར་ཡོད་རེད། ངའི་བཟོ་གྲྭ་ནང་ཡར་ཐོན་དུས་ཁ་གི་མ་ཚ་གྲོགས་མི་ཤེས། དེ་ནས་ཨ་དགའ་མོ་གི་བཟོ་དང་འདྲ་མགོ་ནས་ད་ང་རྩ་ཡོད་རེད། ད་མོ་བཀའ་དྲིན་ང་ཨ་ན། ཚོང་ཁང་དེ་བཟོས་དེ་ཁྲ་ཁྲ་ང་གི་ལས་དེ་ཟེར་རེད། ང་སེམས་ནང་ངོ་མ་འདན་གྱི་པོ་ཀྲང་རེད་དེ། ང་ངོ་བཀའ་དྲིན་ཀྲང་ཆེ་དེ། ང་རང་ལ་ཚང་གི་ཨ་ལ་ཁ་གསོ་འདི་གི་མོ་བཀའ་དྲིན་རེད་དེ། ང་བཟོ་སྦྱོང་ནས་ད་ལོ་6་རིང་འགྲོ་ཟེར་རེད། དེ་ནས་དགེ་རྒན་ཕུར་བུ་སྒྲོལ་མ་ས་འགྲོ་དུས། ཐང་ནི་ས་མ་བསྡད་ས་དུ་འདྲ་ནང་ཅི་ཅི་དགོས་མ་ཁ་ཚི་ངའི་དུ་འདྲ་ཡག་ཅོག་གི་མ་དེ་ནས་ང་ཨུ་ཟི་འདྲ་ཡང་ཧང་ཅི་དུ། ང་ར་ང་ར་སྤྱི་ཚོགས་ར་ཚོང་ཁང་ཚལ་ཕུ་དེ་ར་དེ་ནས་ཚོང་ཡག་པོ་ཀྲང་གི་ད་ང་ར་ང་ར་སྤྱི་ཚོགས་ར་ཨ་འདྲ་བཟོ་ཚེ་དེ་ཚེ་དེ་ད་ཚོང་ཡག་པོ་ཀྲང་གི་དགེ་རྒན་ད་ངེད་ཚོ་ཨ་མ་དང་འདྲ་འདྲ་རེད། དགེ་རྒན་ཕུར་བུ་སྒྲོལ་མ་ལ་བཀའ་དྲིན་ཆེ་ཞུ་རྒྱུ་ཡོད། ཕུར་བུ་སྒྲོལ་མ་ལག་རྩལ་ལ་བྱང་ཆ་ལྡན་ཞིང་མི་ཡང་མཁས་ཤོས་ཅན་ཞིག་རེད། ལོ་འདི་ཤས་རིང་མོས་རང་གི་བློ་གྲོས་དང་བརྩོན་པ་ལ་བརྟེན་ནས། རང་དང་འདྲ་བའི་སྐྱེ་བོ་མང་པོ་ཡི་ལས་དབང་ལ་ཁ་ལོ་བསྒྱུར། བོད་ཀྱི་ཕུལ་དུ་བྱུང་བའི་སྲོལ་རྒྱུན་ལག་ཤེས་ལ་གསོན་ཤུགས་གསར་པ་བསྣན་ཆེད། 2021ལོར་ཕུར་བུ་སྒྲོལ་མས་ཡུས་ཧྲུའུ་ཁུལ་དམངས་ཕན་ལས་རིགས་གསར་བྱུང་སློབ་གྲྭའི་གི་གདན་ཞུ་འོག་བོད་ཀྱི་རྒྱལ་སྤྱིའི་ལོ་ཙཱ་སློབ་གྲྭ་འདི་ག་ནས་ཁྲིད་འགོ་བརྩམས། ཡ། ད་ང་ཚོ་ཡུས་ཧྲུའུ་ཁུལ་དམངས་ཕན་ལས་རིགས་གསར་བྱུང་སློབ་གྲྭ་ཟེར་གྱི་དེ་ནང་སླེབས་ཐལ་ཡ། ད་དེ་རིང་ང་འདི་ན་ཉི་མ་ཕྱེད་ཀའི་གི་སློབ་མ་བྱེད་རྒྱུ་ཡིན། བཀྲ་ཤིས་བདེ་ལེགས། ཡུན་རིང་མ་མཇལ། ཡུན་རིང་མ་མཇལ། ཡུན་རིང་། བདེ་མོ་ཨེ་ཡིན། བདེ་མོ་ཡིན། བདེ་མོ་ཚ་མོ་ཡིན། ལགས་སོ། ཁྱོད་སློབ་གྲྭ་ཆེན་པོ་ཡིན་ས། སློབ་གྲྭ་ཆེན་པོ་མ་ཆུང་ཆུང་རེད། ཐོག་མ་ནས་ང་ཡུས་ཧྲུའུ་ཐེངས་མ་མང་པོ་ཡོང་མྱོང་། དེ་ནས་ཁྱོད་ཀྱི་སློབ་གྲྭ་ནང་ཅིག་ཨ་སླེབས་སོང་། ད་རེས་ངོ་མ་སླེབས་ཐལ་རེད། ལགས་སོ་ལགས་སོ་ལགས་སོ། རྒན་འདི་ཕུར་བུ་སྒྲོལ་མ་གི་བཀའ་དྲིན་ལ་འདི་ནས། ཡུས་ཧྲུའུ་ཁུལ་དམངས་ཕན་ལས་རིགས་གསར་བྱུང་སློབ་གྲྭ་ནི་2010ལོར་བཙུགས་པ་དང་། འདི་ནི་ལོ་16ཡན་གྱི་དུས་བཀག་སློབ་ཆུང་བྱིས་པ་དང་། སློབ་ཚོགས་ཆེ་བའི་གཞོན་ནུ། ཚོགས་འཛུགས་ཐོ་འགོད་བྱས་པའི་དབུལ་ཕོངས་དུད་ཚང་བཅས་ལ་དམིགས་ནས་བཙུགས་པའི་སྤྱི་ཕན་རང་བཞིན་གྱི་དམངས་གཉེར་སློབ་གྲྭ་ཞིག་ཡིན། ད་ལྟ་དགེ་རྒན་30ཡོད་པ་དང་། སློབ་མ་ཚང་ལ་ཐང་ག་དང་གསོ་བ་རིག་པ། ཚན་རིག་རྩིས་འཁོར་སོགས་ལས་དོན་ཤེས་བྱ་རིན་མེད་ཀྱིས་གསོ་སྦྱོང་བྱེད་བཞིན་ཡོད། 2021ལོ་ཡི་ཟླ་བ་12པ། དམངས་སྲིད་པུའུ་ཡིས་སློབ་གྲྭ་ལ་རྒྱལ་ཡོངས་ཀྱི་སྔོན་ཐོན་སྤྱི་ཚོགས་རྩ་འཛུགས་ཀྱི་མཚན་སྙན་གནང་། ཚན་རིག་འཛིན་གྲྭ་ཟེར་དུས། ཨོ་ཡ། ཨོ་སློབ་མ་མང་པོ། ཕྱི་དྲོ་བདེ་ལེགས། ད་རེས་དགེ་རྒན་གྱིས་སློབ་མ་གསར་པ་ཅིག་ཁྲིད་ཡོང་རེད་ཡ། དེ་རིང་ང་ཁྱོད་ཚོ་དང་མཉམ་པོ་སློབ་སྦྱོང་ཅིག་བྱེད་རྒྱུ་ཡིན་ཡ། ལགས་སོ། ཁྱོད་ཚོ་འདི་སྦྱོང་ནས་ཟླ་བ་ག་ཚོད་རེད་རེད། ཟླ་བ་གཅིག་རེད་ཨ་ཡ། ང་ག་ཚོད་སྦྱོང་ཡོད་ཨེ་ཤེས། ང་ཆུ་ཚོད་ཕྱེད་ཀ་སྦྱོང་ཡོད། དེ་ན་ཡིན་དུས་ཁྱོད་ཚོ་ཚང་མ་ང་གི་དགེ་རྒན་རེད་ཚར་རེད་ཨོ། ཨེ་རེད། དགེ་རྒན་སློབ་ཁྲིད་བྱེད་སྟངས་འདི་ཁྱོད་ཚོ་ལྟ་ན་ཅི་འདྲ་འདྲ་རེད་འདུག་ཡག་མོ་གི་ཡིན། ད་དགེ་ཁྱེད་ཀྱི་དུས་རྒྱུན་སློབ་ཁྲིད་བྱེད་དུས་ཅི་འདྲ་བྱེད་དགོས་རེད། ད་ང་གི་དེ་འདྲའི་དྲི་ལ་ཕར་རྩ་དེ་ནས་ཁོང་ཚོ་གི་གྲོགས་ཐོག་གི་ལྟ། དེ་ནས་ལས་བྱ་དེ་ཚེ་ལས་དེ་ཚོ་ཕར་བལྟས། དེ་འདྲའི་རྩ་གི་རེད། དེ་ནས་ད་ཁོ་ཚོ་གཅིག་ལ་ཚན་རིག་བྱེད་ཆོག་གཉིས་ལ་ཐང་ག་འབྲི་ཆོག་ར། ཨེ་རེད། རེད། ད་ང་ཚོ་འཛིན་གྲྭ་ད་ཁ་དུ་བཀོད་པ་དེ་ཚོ་ཡག་པོ་ཤེས་སོང་གོ། ད་ཟླ་བ་རྗེས་མ་འདི་དེ་ནས་ངས་བཀྲ་ཤིས་རྟགས་བརྒྱད་ཟེར་རྒྱུ་ཟེར་འདྲ་ང་ཚོ་སྲོལ་རྒྱུན་གྱི་རིག་གནས་འགོ་ནས་ཡར་འགྲོ་རེད། དེ་ནས་ལག་ཚ་ཁྱེད་ཚོ་དུ་ད་འཛིན་གྲྭ་མཐོང་བ་ནང་ད་ནི་ཐང་ག་འགོ་འགྲོ་རེད། རེད་རེད་རེད་རེད། ད་ཁོང་ཟླ་བ་འདྲ་དེ་ད་ཐང་ག་འདི་ན་འགྲོ་ཡོང་གི་རེད། དེ་འདྲ་སྤྲོད་ཐུབ་དེ་ད་མེ་ཏོག་འདི་འགོ་མ་མ་སྤྲོད་རུང་འགྲོ་རེད། ཨོ་རེད་རེད་རེད། མ་གཞི་འདི་དམངས་ཕན་སློབ་གྲྭ་ལ་རི་མོ་གི་འཛིན་གྲྭ་འགའ་ལ། ཁོང་རྣམ་པ་ནང་ནས་ཁ་ཤས་ཀྱིས་རི་མོ་འཛིན་གྲྭ་ལ་འགྲོ། དེ་ནས་མཚན་བཟོ་འཛིན་གྲྭ་ལ་འགྲོ་རྩིས་སོ་རེད། ཁ་ཤས་ཀྱིས་ཚང་མ་ཡོངས་རྫོགས་མཚན་བཟོ་འཛིན་གྲྭ་ལ་བསྡད་ཡོད་རེད། རེད་རེད་རེད་རེད། ཕུར་བུ་སྒྲོལ་མའི་ཁབ་ནི་རིན་ཆེན་ནོར་བུ་རེད། ཁབ་དང་སྐུད་པའི་བར་ནས་སེམས་ཁོག་གསོ་ཐུབ་པ་མ་ཟད། སྐུད་སྣེ་རེ་རེ་བརྒྱུད་ནས་ཁྱིམ་ཚང་གང་པོའི་ཁ་གསོ་ལ་རྒྱབ་ཀྱང་འགེབས་ཐུབ་ཅེས་བཤད། ཕུར་བུ་སྒྲོལ་མས་རང་གི་བློ་གྲོས་དང་བརྩོན་པ་ལ་བརྟེན་ནས་རང་དང་མཐའ་འཁོར་གྱི་སྐྱེ་བོ་མང་པོའི་ལས་དབང་ལ་ཁ་ལོ་བསྒྱུར་བ་མ་ཟད། བོད་ཀྱི་ཕུལ་དུ་བྱུང་བའི་སྲོལ་རྒྱུན་རིག་གནས་འདི་འཛིན་སྐྱོང་སྤེལ་གསུམ་བྱེད་པར་འབད་འབུངས་བྱས་དང་བྱེད་བཞིན་འདུག། སློབ་ཕྲུག་རྣམ་པ། གཟིགས་ཤོག་ཨ། ང་ཚོ་དེ་རིང་བཙལ་ཏེ་ང་ཚོ་ཨ་དགའ་ཡིན་ཏེ། ཧེ་རྣམ་པ་ནང་ལ་ཁྱེད་ཚོ་རང་ངི་ངོ་སྤྲོད་བྱེད་རྒྱུ་བདེན་ཡིན་རེད་གོ། ང་ཚོ་ད་ཁོང་རེད་ནི་ད་སློབ་མ་མཐར་ཕྱིན་གྱི་སློབ་མ་ཚོ་ཆུ་རེད། དེ་ནི་ཁོང་གི་བརྩམས་ཆོས་ད་དབྱེ་ལ་ལྟ་དུས་ང་ཚོ་ད་ལྟ་སྦྱོང་འདི་གི་རྩ་བ་གི་གཞི་རྩ་འདྲ་དེ་ཨིན་དེ་རེད་དོ་ལ་རེད་རེད། རེད་དོ་ས་ད་དེ་ནི་ང་ཀ་ཀ་ལ་ཁོང་དུ་ནི་ལས་ཀ་ལས་ཧེ་རྣམ་པ་ནང་ལ་རྩ་སྦྱོང་། དེ་ནི་ཁོང་གི་ཁྲིད་སྦྱོང་ང་ཚོ་དེ་འདྲ་བྱེད་དགོས་རེད། ཁྱེད་ཚོ་ལྟ་ན་དགེ་རྒན་གྱི་བརྩམས་ཆོས་ཡག་པོ་ཨེ་འདུག། ཁྱེད་ཚོ་ཚང་མ་སློབ་སྦྱོང་ཡག་པོ་བྱེད་ད་འདི་འདྲ་བྲིས་ཆོག་ར། འདི་འདྲ་ཚན་འབྲི་བྱེད་ཆོག་ར་ཡ། ང་ཚོ་གི་དེ་དགེ་རྒན་གྱི་ད་ལོ་བརྒྱད་དྲུག་ཙམ་ཅིག་ལ་སྦྱོང་ར་གོ། དེ་ནས་ཁོང་གི་ད་འདི་འདྲ་ཅིག་གྲོགས་ཤིག་ཚོགས་འདུ་ས་ད་ལ་ཡག་པོ་འགི་ལ་ཧེ་ནི་བ་ཡེ་འདྲ་གྲོགས་ཨོ་སོང་འདུག། རྒན་གྱིས་ཟེར་ནས་ཁྱེད་ཚོ་ཚང་མ་གི་ད་སློབ་སྦྱོང་བྱེད་རྒྱུ་གི་གོ་སྐབས་འདི་དམ་འཛིན་བྱེད་དགོས་རེད་ཟེར་ར། ཡ་ད་ང་ཚོ་དགེ་རྒན་གསར་པ་དགེ་ཨ་དགའ་ལ་ཁྱེད་ཚོ་ལ། ཨ་ནི་ཆུང་དུས་འདྲ་ཡིན་ན་ང་སྤྱིར་བཏང་མཚན་མཚན་གྱི་རི་མོ་འབྲི་རྒྱུ་དགའ་མོ་ཡོད། དེ་ཟོག་འགྲོ་འདུག་སྐབས་སུ་དེ་རྡོ་ལ་རི་མོ་འབྲི་རྒྱུ་དང་དེ་ནས་གོས་ཟས་ད་ཐིག་འགྲོ་དུས་དེ་ཚེམ་རྒྱུ་དེ་ཡི་གེ་དགའ་མོ་དེ་དེ་ལས་འགྲོ་ན། དེ་ནས་དེ་མཚམས་སུ་ད་ནང་ཆེན་ནས་རྒན་བཀྲ་ཤིས་ལྡན་ནས་ཚན་གྲབས་དེ་སྦྱངས། 2015ལོ་ད་སློབ་གྲྭ་ཆེ་ཚོགས་ཀྱི་ཟླ་རྒྱུགས་སྤྲོད་འགྲོ་བའི་དེ་ག་སློབ་མ་20སུ་ལས་ང་ཚོ་ཚན་གྲབས་ཀྱི་འཛིན་གྲྭ་ནང་དེ་ནང་ནས་ཨང་དང་པོ་པ་ར་ལུང་དོགས་འདྲི་རེད། དེ་གང་རེད་ན་དགའ་ཆེན་པོ་འདྲ་གདའ། དེ་མཚང་རྒན་ཕུར་བུ་སྒྲོལ་མ་འདི་ན་བསྐྱར་ཐོབ་བས་ལས་དེ་ནས་རྒན་ཁོང་འདི་ལོ་དུ་མ་བསྐྱར་དེ་ནས་ཐོབ་བས་ཁོང་གི་ད་དགེ་རྒན་བའི་རྗེས་ནས་ཆོས་ས་ཟླ་གསུམ་སོང་དེ་ནས་མཐར་འདྲི་སེང་དོགས་འདྲི་རེད་དེ་ལ། དེ་ནས་ད་སློབ་མ་ཚོ་ལ་ཤེས་རྒྱ་ཆེ་བ་ཟེར་ན་དེ་ནས་ད་གཙོ་ཆེ་བ་དེ་ཚན་གྲབས་རུ་སྦྱང་འདུག་ད་ཨ་ནུ་དེ་སྤྲང་མོ་འུ་ནི་ངོ་མ་ཡག་པོ་རེད། ལས་ཀ་ས་ཡིན་ན་མ་རྩ་དེ་ཨ་ནུ་འུ་དགོས་དེ་དེ་ཚན་གྲབས་རུ་སྤྱི་བཏང་མ་འདྲ་བ་གི་ཨ་ནུ་སྤྲང་མོ་དགོས་ས་འགའ་ད་ཡེ་སི་ཡེ་སི་ལས་ཐོག་བའི་སྒོ་ནས་ཐུང་འགྲོ་རྒྱུ་ཏོ་ལས་ཀ་རེད་མི་ད་དེ་ནས་ཁོ་ད་ཨ་ནུ་རྒྱ་ཡག་པོ་ལས་དོན་དེ་ཐུང་རྒྱུ་ད་དོགས་འདྲི་རེད། ད་སློབ་མ་ཚོ་ལ་ཤེས་རྒྱ་དེ་དང་ནི་རེད། ཨ་དགའ་ལོ་ག་ཚོད་རེད། ལོ་28། ཁྱེད་ཚོ་ད་ནི་ལོ་སྤྲང་མོ་མི་པ་འདི་པ། ཁྱེད་ཚོ་ཡང་ཕལ་ཆེར་ལོ་18་19་ན་ཡིན་གྱི་རེད་ཨ་རེད། རེད་ལ། དེ་འདྲ་ཡིན་དུས་དགེ་ཁོ་རང་ད་ལོ་28སྐབས་སུ་འདི་འདྲ་བརྩམས་ཆོས་ཡག་པོ་ཡོད་དུས་ཁྱེད་རང་ཚོ་ཡང་ད་ཁོང་དང་འདྲ་འདྲ་དགའ་ཞེན་ཡོད་རེད་ཨ། ཁོང་དང་འདྲ་འདྲ་སྡུག་རུས་དང་འབད་བརྩོན་ཡོད་ན་དེ་ནི་མ་འོངས་པ་ལ་ཡང་ཁོང་དང་འདྲ་འདྲ་གི་བརྩམས་ཆོས་ཡོད་ཀྱི་རེད་བསམ་རེད། ད་སྤྱིར་བཏང་ང་ཚོ་དེ་ཚེམ་བཟོ་འཛིན་གྲྭ་དེ་ད་ལོ་འགོ་ཚུགས་པ་རེད་ལ། སྤྱིར་བཏང་ཚེམ་བཟོ་དེ་ད་ལྟ་ང་ཚོ་རྒྱལ་ཁབ་རིམ་པ་བཟོ་ན་འདྲ། ང་ཚོ་སྲོལ་རྒྱུན་རིག་གནས་ཡིན་ན་འདྲ། རྩ་ཆེན་པོ་ཅིག་གལ་ཆེན་པོ་ཅིག་ལྷག་པར་དུ་ན་ད་ང་ཚོ་སློབ་མ་ལ་བསམ་བློ་ཅིག་གཏོང་ན་ཚེམ་བཟོ་དེ་ཡག་པོ་ཅིག་ལོབས་སོང་ན་དེ་ཁོང་ཚོ་མ་འོངས་པ་ལས་ཀ་ཡིན་ན་འདྲ། ལས་ཞུགས་ཡིན་ན་འདྲ། དེ་སོ་སོ་གི་ཁ་གསོ་ཅི་ཡིན་ན་འདྲ་དཔེ་མ་སྲིད་ཡག་པོ་བྱུང་ས་རེད་བསམ་གི་རེད་བ། དེ་ནི་དེ་ཡིན་དུས་ད་ལོ་ད་འདི་ན་རྒན་ཕུར་བུ་སྒྲོལ་མ་འདི་ན་ཡོང་སློབ་ཁྲིད་བཟོ། གཅིག་ནས་ལག་རྩལ་གསར་པ་རེད། གཉིས་ནས་ང་ཚོ་གི་བོད་ཀྱི་ཐུན་མོང་མ་ཡིན་པ་ལག་རྩལ་ཟེར་ན་འདྲ་རེད། སྒྱུ་རྩལ་ཆེན་པོ་ཅིག་གི་དེ་འདྲ་གི་ལག་རྩལ་རེད། དེར་སློབ་མ་གི་དགའ་བསུ་ཡིན་ན་འདྲ་དེ་ལ་ཕན་ཐོགས་ཤུགས་ཆེན་པོ་ཅིག་འབྱུང་གི་འདུག་བསམ་ཡོད། དེ་ནི་དེ་ཡིན་དུས་གཙོ་བོ་ད་འདི་སློབ་ཁྲིད་ནི་ང་ཚོ་གི་མུ་མཐུད་ནས་རྒྱུན་བསྐྱངས། དེ་ནི་ཁོང་གི་འདི་ལ་ལྷག་བསམ་བཟོ་དེ་ནི་ཡུན་རིང་པོ་ལ་སློབ་ཁྲིད་ཀྱི་བཟོ་བསམ་གི། དེ་ཡིན་དུས་ད་ང་ཚོ་མ་འོངས་པ་དཔེ་མ་སྲིད་ཕན་ཐོགས་ཡག་པོ་ཡོང་ནི་གི་འཆར་གཞི་དང་ནི་དེ་འདྲ་གི་རེ་བ་ཆེན་པོ་བཅངས་གི་ཡོད་ལགས། ངོ་མ་ཁྱེད་ཚོ་ཚང་མ་དེ་བསོད་ནམས་ཡོད་ཁུལ་དང་ལས་བཟང་པོ་རེད་བསམ། ཁྱེད་རང་ཚོ་ཡག་མོ་བྱུང་ཨ། ལགས་སོ། ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་ཨ། བཙན་པོས་བྱུང་བའི་མི་ཚེའི་ནང་དཀའ་ངལ་དང་འཕྲད་པ་ནི་འཇིག་རྟེན་གྱི་ཆོས་ཉིད་ཅིག་ཡིན། ཕུར་བུ་སྒྲོལ་མ་ཆུང་བྱིས་པའི་དུས་ནས་བོད་ཀྱི་སྲོལ་རྒྱུན་ལག་ཤེས་ལ་ཧ་ཅང་དགའ། མིའི་འཚོ་བ་ལ་དཀའ་སྡུག་ཇི་འདྲ་ཆེ་རུང་སེམས་ཀྱི་དགའ་ཕྱོགས་འདི་སྐད་ཅིག་ཙམ་ཡང་དོར་མྱོང་མེད། ད་ཆ་མོས་རང་ཉིད་ཀྱི་ལག་སོ་ལ་བརྟེན་ནས་ནང་མི་ཡོངས་ལ་བདེ་སྐྱིད་ལྡན་པའི་འཚོ་བ་བསྐྲུན་པ་མ་ཟད། ཡུས་ཧྲུའུ་བོད་ཀྱི་སྒྱུ་རྩལ་ཁང་ཞེས་པའི་ལས་ཁུངས་འདི་ཡི་ལས་བཟོ་པ་ཡོངས་ཀྱི་སྣེ་ཁྲིད་ནས། ཁོ་ཚོ་ཐུན་མོང་ལ་དབང་བའི་མ་འོངས་འཚོ་བ་སྐྲུན་བཞིན་ཡོད། ཨོ་ཡ། ཐུགས་རྗེ་ཆེ། ང་འདི་ཆུ་ནང་ཁྱེར་འགྲོ་རྒྱུ་ཡ། ཡ། ཆུ་ནང་ཁྱེར་འགྲོ་རྒྱུ། ཨོ་ཡ། ཁ་དྲོ།